59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་ལ་སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ། ཨོ་སི་ཁྲི་ཡ་གི་བི་ཡ་ན་སི་ཊི་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་མཚན་གྱི་ཆུ་ཚོད་8དང་ཕྱེད་ཀ། ཨ་ནི་ད་རིང་རྡ་རམ་ས་ལ་ལ་ཅིག་ཉག་ག་ཉོག་ག་མང་པོ་བྱུང་རྒྱུ་འདི་ཚོ་དེ་ཅིག་པིག་པིག་སྟ་ཡ་རག་སོང་ར། ཡིན་ན་ཡང་ད་ལྟ་སྐད་ཆ་བཤད་དགོས་ཡ་དེ་ད་ལྟ་དཔའ་མོ་ཆུ་སྐྱེས་ས་ཁྱོ་ཉོ་མ་དེ་གི་བསྟན་འཛིན་ཡེ་ཤེས་ཀྱི་ནང་མིའི་ཐོག་ལ་འདྲ་མ་འདྲ་གནོད་པ་བཏང་ཡ་གི་འབད་བརྩོན་བྱས་པ་འདི་སྐོར་ལ་བཤད་ཡ་ཡིན་ཟེར། ད་མོས་ཀྱི་ལབ་ཡ་བྱས་ན་མི་ནི་སོ་ཊ་ལ་ནང་མི་གཅིག་ལ་མོ་ཊ་དུང་ཁ་བརྒྱབ་ནས་ཨ་ནི་ཅིག་བར་ཆད་ཤོར་རྒྱུ་འདི་གི་ཐོག་ནས་ཨ་ནི་ཨ་མ་དེ་ལག་པ་ཆག་པ་བྱས། ཨ་ནི་བུ་མོ་སྨན་ཁང་ལ་སླེབས་པ་སྐོར་གྱི་གནས་ཚུལ་དེ་ལ་ཡང་མ་ཎི་བགྲང་ཡ་མེད་པ། སྙིང་རྗེ་མེད་པ་རེད་བ། ད་འདོད་བསྟན་འཛིན་ཡེ་ཤེས་ཀྱི་ཆུང་མ་ལག་པ་ཆག་ཡོད་ན་ཡག་ཤོས་རེད་འདྲ་བོའི་གི་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་ར། མི་ནི་སོ་ཊ་གི་གནས་ཚུལ་དེ་བྱུང་བའི་གི་ཐོག་ནས་ཨ་ནི་བུ་མོ་དེ་སྨན་ཁང་ལ་སླེབས་ཡོད་ར། ཨ་ནི་དེའི་གི་ཚབ་ལ་ད་ལྟ་བསྟན་འཛིན་ཡེ་ཤེས་ཀྱི་བུ་མོ་སྨན་ཁང་ལ་སླེབས་ཡོད་ན་དེ་འགྲིག་ཡོད་རེད་མདོག་མདོག་བཤད་ཀྱི་འདུག་ར། དེ་དངོས་གནས་ཁོ་ར་ཐབས་སྡུག་པོ་ཞེ་པོ་ཅིག་རེད་ལབ་ཡིན། ད་ནམ་རྒྱུན་དུ་ནས་བ་མོ་རྩ་འབར་ནས་འདྲ་མ་འདྲ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གི་དེ་ལ་ལྟ་དུས་ཙམ་པ་ལ་མོ་སེམས་པ་ནག་པོ་ཞེ་པོ་ཅིག་འདུག་ཨ། འདི་དངོས་གནས་ཀྱི་རུས་བསྡད་ཀྱོག་ར། ད་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལ་དངོས་གནས་འདྲེ་ལངས་རྒྱག་པ་རོ་ལངས་རྒྱག་པ་ལབ་མཁན་ནས་གཏེར་དཔོན་གཅིག་དེ་རབས་ཆད་མ་སྤུ་གུ་སྐྱེ་ཡ་མེད་ཀྱོག་གི་རྣམ་རྟོག་ལངས་མཁན་གྱི་སྐྱེ་དམན་འདི་རེད་ཤག་ལབ་ཡིན། མོས་ཀྱི་སྐད་ཆ་དེ་འདྲ་བཤད་དུས་ང་ཨོ་སི་ཁྲེ་ལི་ཡ་གི་དར་ནག་འདི་ཐབས་ལ་ནི་དྲན་སོང་ར། སྐྱེ་དམན་འདི་གྲོངས་པ་ལས་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་གལ་ཆེན་བྱུང་ཡོད་མ་རེད་མདོག་མདོག་གི་སྐད་ཆ་བཤད་ར། ད་དངོས་གནས་ཁོ་ར་ཁ་ནས་སྡུག་ཅག་ཞེ་པོ་ཅིག་ལབ་བཞག་ཡོད་ར། ཨ་ནི་དེ་དུས་རྒྱ་མི་གུང་ཁྲན་ཏང་གི་རྒྱུག་ཁྱི་ཡིན་པ་དངོས་གནས་དཔང་རྟགས་གསལ་ཤོས་ཅིག་བསྟན་ཡོད་རེད། མི་ལབ་ཡ་དེ་སེམས་པ་སྡུག་ཅག་ར། སྤྱི་ཚོགས་ལ་གནོད་མཁན། བོད་རྒྱལ་ཁབ་དང་མི་རིགས་ལ་གནོད་མཁན་གྱི་སྐད་ཆ་བཤད་མཁན་དེ་ཚོ་ཡིན་ན། ད་དངོས་གནས་རྒྱ་མི་གི་པེ་ཤག་ཟ་གི་ཡོད་རེད་ལབ་ནས་དཔང་རྟགས་ཆེ་ཤོས་དེ་མཐོང་གི་འདུག་ཟེར་བ། གཞན་པ་མི་ལ་གནོད་པ་སྐྱེལ་བ་ལ་རྒྱུ་མཚན་ཅིག་དགོས་རེད་བ། རྒྱ་མི་ནི་ཆོས་དེ་དུག་ཡིན་ལབ་ཀྱི་ཡོད་ར། ཨ་ནི་ང་རང་ཚོ་གི་ཆོས་པ་རྣམ་པ་གིས་བདམས་བཞག་པའི་ཆོས་བརྒྱུད་སྤྱི་འཐུས་10། ད་འདི་དངོས་གནས་ག་འདྲས་ཀྱི་རྩ་ཆེན་པོ་རེད་ར། དེ་ལ་དེ་ཚོ་ག་རེ་བྱས་ནས་སྐད་ཆ་ད་ཁྱོད་ཀྱི་བཤད་སྟངས་བྱས་ན་ཤེས་ཡོད་མ་རེད་མདོག་མདོག་ད་དགོངས་དག་ཚིག་དེ་ཕོད་པ་ལ་ར། ཡིན་ན་ཡང་ངས་མི་དེ་བཤད་ཀྱོག་དེ་ད་ག་རང་བཤད་བཞག་ཡིན་པ། ད་འདི་སྐད་ཆ་འདྲ་བོ་འདྲ་བོ་འདུག་ཨ། ཨོ་སི་ཁྲེ་ལི་ཡ་ནས་དར་ནག་རུལ་ཀྱོག་ཅིག་གིས་སྐད་ཆ་ཚིག་སྡུག་ཅག་དེ་འདྲས་བཤད་ཡོད་རེད། ནིའུ་ཡོག་ན་ཤར་པའི་མི་མང་གི་ཞབས་འདྲེན་ཞུ་མཁན་སྨྱོན་མ་སའི་ཀོ་ཆོས་སྐྱིད་ལབ་མཁན་དེ་གིས་ད་ད་ལྟ་བསྟན་འཛིན་ཡེ་ཤེས་ཀྱི་ནང་མི་ཐོག་ལ་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད། གཉིས་ཆར་ལ་གུང་ཁྲན་ཏང་གི་རྐུབ་བཏང་མཁན་རེད། གཞན་པ་པེ་ཤག་ཕོན་ཆེན་པོ་ཅིག་མ་སྤྲད་ན་ཚིག་སྡུག་ཅག་དེ་འདྲས་ད་ལབ་ཀྱི་མ་རེད་བ། ཡ་མེད་ན། སྨྱོན་པའི་གི་རྩ་དེ་འབར། གཟུགས་པོའི་གི་རྩ་ཚང་མ་འབར། སྤུ་གུ་སྐྱེ་ཡ་མེད། ཨ་ནི་སྤུ་གུ་ཡོད་མཁན་གྱི་བུད་མེད་རྣམ་པ་ལ་ཕྲག་དོག་ཟ་ནས། ཨ་ནི་འདྲ་མ་འདྲ་བཤད་བསྡད་ཀྱི་ཡོད་རེད། བསྟན་འཛིན་ཡེ་ཤེས་ཀྱི་སྐྱེ་དམན་ག་འདྲས་མཛེས་མ་འདུག་སྤུས་དག་པོ་ཞེ་པོ་ཞིག་འདུག་ཨ། ཨ་ནི་བུ་མོ་དེ་འདྲའི་སྣང་བ་འགྲོ་ཞིག་འདུག་ཨ། བུ་མོ་སྤྱི་ཟླ་3པའི་གི་ཚེས་10ལ་སྐད་འབོད་ལ་འགྲོ་དུས་ཡ་ག་འདྲའི་སྐད་རྒྱག་གི་འདུག་ར། དངོས་གནས་ཁོ་ར་གཟི་བརྗིད་ར། ཕ་མ་ནང་བཞིན་སྤུ་གུ་ཆགས་བསྡད་འདུག་ཨ། ད་དེ་ལ་སྣང་བ་འགྲོ་གི་ཡོད་མ་རེད། བསྟན་འཛིན་ཡེ་ཤེས་ཀྱི་ནང་མི་ལ་ལྟ་ནས་མོ་རང་ལ་སྤུ་གུ་མ་བྱུང་ཀྱོག་རབས་ཆད་མ་ཡིན་ཀྱོག་དེ་དྲན་གསོས་ཐེབས་ཀྱི་ཡོད་ར། ཨ་འདི་གི་རླུང་གིས་འདྲ་མ་འདྲ་བཤད་ཤག་ཡིན་ན་ཡང་ཁྱེད་རང་ག་རེ་མོ་གོ་ག་རེ་བཤད་ནས་ར། ཡོང་གི་མ་རེད། ཁྱེད་རང་བ་མོ་རྩ་ལངས་ནས་ད། གང་ཞིང་། ལྷ་དང་ཡ་མེད་ན་འདྲེ་འདྲ་བོ་འདྲེ་ལ་ནི་སྨོན་ལམ་རྒྱག་གི་ཡོད་ཀྱི་ར། སྤུ་གུ་ཡོད་མཁན་གྱི་ཨ་མ་དེ་ཚོ་ལ་དེ་འདྲའི་བྱུང་བ་ཤོག་ཁྱེད་རང་ལ་ནི་སྤུ་གུ་སྐྱེ་ཡ་མི་འདུག་བྱེད་ཡ་ནི་འདྲ་མ་འདྲ་བྱེད་བསྡད་ཀྱི་ཡོད་ཟེར་ར། ཡིན་ནའི་འབྲས་བུ་ཐོན་ཡ་མི་འདུག་ད་ཤི་དུས་རབས་ཆད་མ་བྱས་ནས་ཤི་བསྡད་ཡ་ར། ཨ་འདི་གི་རླུང་གིས། རླུང་བཏོན་སྟངས་འདི་འཛམ་བུ་གླིང་ལ་སྐྱེ་དམན་སྤུ་གུ་ཡོད་རྒྱུ་དེ་ཚོ་ལ་བལྟས་ནས་ད་ཕྲག་དོག་ར་ད་ཕྲག་དོག་ཁྱེད་རང་སོ་སོ་ལ་ཁྱོན་ནས་ལྟ་ས་མེད་པ་ར། མི་ལ་ཕྲག་དོག་རྐྱང་རྐྱང་བྱེད་བསྡད་ནས། ཨ་ནི་འདི་ག་ལ་ཨོ་ཁུ་པེ་ཤན་མི་འདུག་ཨ། ཅིག་སོ་སོ་ཡང་མེད་ན་སྒམ་ཆུང་འདི་ནང་ལ་འཛུལ་ནས་བསྡད་རོ་ཨ། ད་ཉེ་ཆར་འདྲ་བོ་ཅིག་ཕྱི་ལོགས་འདྲ་བོ་ཅིག་འགྲོ་ག་ར་ཕྱིར་ད་འདི་ངེད་ཀྱིས་བསླབ་བྱ་རྒྱག་རྒྱུ་འདི་གིས་ཏོག་ཙམ་ཕན་ཤག་ང་རང་རྒྱག་པ་འགྲིག་གོ་ད། ཁྱེད་རང་ལ་ཝི་ཊ་མིན་ཌི་འདྲ་བོ་འདི་ཏོག་ཙམ་ཏོག་ཙམ་རག་འགྲོ་འགྲིག་གི་འདུག་ཨ། ཡིན་ན་ཡང་ཁ་ནས་དེ་འདྲའི་ཚིག་སྡུག་ཅག་བཤད་ན་ཁྱེད་རང་ཐར་པ་ཁྱོན་ནས་ཡོད་མ་རེད་ད་ཟེར་དེ་ལ་ར། ཁྱེད་རང་གིས་བསྟན་འཛིན་ཡེ་ཤེས་ཀྱི་སྐྱེ་དམན་དང་སྤུ་གུ་ལ་སྐད་ཆ་དེ་འདྲའི་སྡུག་ཅག་བཤད་དུས། ངེད་ཀྱི་སེམས་ལ་ག་རེ་བསམ་གྱི་ཡོད་རེད། དངོས་གནས་དཀོན་མཆོག་གིས་ཁྱེད་རང་ལ་སྤུ་གུ་མ་སྤྲད་པ་འདི་དཀོན་མཆོག་གིས་ཧ་གོ་ཡིན་ས་རེད་ར། བག་མོ་དེ་འདྲས་ཅིག་ལ་སྤུ་གུ་སྤྲད་པ་ཡིན་ན་ད། ག་རེ་བྱེད་སྲིད་ཀྱི་རེད་ད། ཁྱེད་རང་འདྲ་བོ་སྤུ་གུ་མ་སྐྱེས་ན་དངོས་གནས་ཡག་པོ་བྱུང་ཤག་ཁྱེད་རང་འདྲ་བོ་ཅིག་སྤུ་གུ་སྐྱེ་བ་ཡིན་ན་ད་སྤུ་གུ་མྱ་ངན་རེད་འདུག་ཨ། སྐྱེ་དུས་ནས་ཕྱིན་ནས། འཚར་ལོངས་བྱེད་དུས་ནས་ཕྱིན་ནས། ཁྱེད་རང་འདྲ་བོ་ཅིག་བཟོས་བཞག་ཡིན་གྱི་རེད་བ། བག་མོ་རྩ་ཡོད་རྒྱུ་ཅིག་ཁ་ནས་སྡུག་རུས་སྡུག་ཚད་བཤད་མཁན་ཅིག་ཨ་ནི་མི་རིགས་གཉིས་ཀྱི་ཞབས་འདྲེན་ཆགས་ཀྱི་རེད་བ། ཨ་མ་འདྲེ་མོ་འདྲ་བོ་ཅིག་སྤུ་གུ་ཅིག་སྐྱེ་ཡོད་ན་སྤུ་གུ་དེ་དེ་འདྲའི་རྐང་སྟེགས་ཀྱི་བཟོས་ཀྱི་ར་ཁྱེད་རང་། གང་བྱས་ན་བག་མོ་དེ་ཚོ་སོ་སོ་གཅིག་པོ་བསྡད་ཐུབ་མ་རེད་བ། བྱས་ཙང་རོགས་པ་དགོས་ར། བག་མོ་རྩ་འབར་ཡ་ལ་རོགས་པ་དགོས་ར། སྣུམ་བླུག་ཡ་ད་དེ་ཚོ་ལ། བྱས་ཙང་སྤུ་གུ་ཡ་དེ་འདྲའི་འདྲ་བོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ར། བྱས་ཙང་ཁྱེད་རང་སྤུ་གུ་མ་སྐྱེས་ནས་ཡག་པོ་བྱུང་ཤག་ད་འདི་ཁྱེད་རང་གི་སེམས་པ་སྡུག་ཅག་ཡིན་སྐྱོ་གི་ཁྱེད་རང་གི་ལས་རྒྱུ་འབྲས་རེད། ཚེ་འདིའི་གི་གཅིག་པོ་མ་རེད། སྐྱེ་བ་མང་པོ་ཁྱེད་རང་སྡིག་པའི་གི་ཁྲུས་བསྡད་སྐྱོ་གི་སྐྱེ་དམན་རབས་ཆད་མ་ཅིག་རེད་ཤག་ར། སྐྱེ་བ་མང་པོའི་གི་སྡིག་པ་བསགས་སྐྱོ་ཅིག་རེད་ཤག་གཞན་པ་སྐྱེ་དམན་སྡུག་ཅག་དེ་འདྲའི་ཆགས་སྲིད་ཡ་ཁོ་ར་ཡོད་མ་རེད་ར། ད་ད་ལྟ་དེ་ལས་སྐད་ཆ་དེ་འདྲའི་སྡུག་ཅག་འདྲ་བོ་འདི་བཤད་དེ། ཨ་ནི་སྐྱེ་བ་ཕྱི་མ་ལ་མི་ལུས་ད་གཡུག་ཞོག་ཁྱེད་རང་། ཁྱི་ཅིག་འདྲ་བོ་ཅིག་ལེན་པ་ཡིན་ནའི། ཁྱི་ལ། ཁྱི་སྤང་ཁྱི། ཁྱི་ཕྲུག་སྐྱེ་མེད་རྒྱུ་ཅིག་ཆགས་ཀྱི་རེད་ཁྱེད་རང་། དུད་འགྲོ་དེ་ཚོ་ལས། ཧིཊ་སི་ཛན་སླེབས་ཀྱི་འདུག་ཨ། འབར་བསྡད་ཀྱི་དུས་ཚོད་དེ་ཚོ་ལ། ཨ་ནི། ཁྱི་མོ་གཅིག་ཡིན་ན་ཁྱི་ཕོ་འདྲ་མ་འདྲ་རྐུབ་ལ་རྒྱུག་ཨ་ནི་དེ་ནས་སྤུ་གུ་རག་གི་རེད། དེ་ནས་སྤུ་གུ་རག་གི་རེད་བསམ་འདྲ་མ་འདྲ་བྱེད་དགོས་ར། ཁྱེད་རང་ཁྱི་གཅིག་སྐྱེ་བ་ལེན་ནས་སྤུ་གུ་སྐྱེ་གི་མ་རེད་ལབ་ཡིན་འདུག་བྱས་ནས། དངོས་གནས་ཁོ་ར་ལབ་ཡིན། ད་ལྟ་ངེད་ཀྱི་སྐད་ཆ་འདྲ་མ་འདྲ་གཞན་པ་དེ་ཚོའི་སྐོར་ལ་བཤད་ཀྱི་མེད་ད། ད་ལྟ་ཁྱེད་རང་གི་སེམས་པ་བདུད་མོ་ནང་བཞིན་ནག་པོའི་གི་སྐད་ཆ་བཤད་རྒྱུ་ཅིག་ཡོད་རེད་བ། སྡིག་པའི་ཁྲུས་བསྡད་རྒྱུ་གི་སྐད་ཆ་བཤད་རྒྱུ་ཅིག་ཡོད་རེད་བ། བསྟན་འཛིན་ཡེ་ཤེས་ཀྱི་ལྟ་བ་དེ་ལ་སྣང་བ་མ་འགྲོ། སྣང་བ་མ་འགྲོ་ཡ་དེ་ག་རེ་བྱས་ནས་རེད། ཁྱེད་རང་རྒྱ་མི་གུང་ཁྲན་ཏང་ལ་དགའ་རྒྱུ་དེ་རེད་བ། བྱས་ཙང་། ཁོ་རང་ལ་གཅིག་པོ་ལ་རྩེ་རྒྱབ་མ་ཐུབ་ར། ཁྱེད་རང་སྐྱག་རྫུན་ར། བདེན་པ་མེད། ཨ་ནི་རྩེ་དེ་ཕམ་འགྲོ་གོ་ར། བྱས་ཙང་སྨོན་ལམ་ལོག་པ་བརྒྱབ་ནས་བསྟན་འཛིན་ཡེ་ཤེས་ཀྱི་སྐྱེ་དམན་དང་སྤུ་གུ་ལ་དེ་འདྲའི་སྡུག་ཅག་ག་རེ་བྱས་ནས་བྱུང་ཡོད་མ་རེད་ལབ་ནས། ཁྱེད་རང་དཔེ་ཐབས་སྡུག་རེད་ད། ཁྱེད་རང་གཟབ་གཟབ་ཞེ་པོ་བྱེད་དགོས་གོ་རེད་དཀོན་མཆོག་ལ་ཡིན། ཁྱེད་རང་ག་བ་ལ་བྲོས་ནས་ཡོང་གི་མ་རེད། ད་ནང་གུང་ཁྲན་ཞ་ར་མི་མང་གི་སྒང་ལ་མི་ཉག་ག་ཉོ་ཡ་དེ་ཚོ་འདུག་ཨ། མི་ཚེ་གང་ཚང་ཁྱེད་རང་མཉམ་དུ་འགྲོ་ཐུབ་མ་རེད་ད། ཁོང་ཚོ་ལྟོ་གོས་དོན་དག་ལ་ད་ལྟ་རྡ་རམ་ས་ལ་ལ་སྐད་འབོད་རྒྱག་ག་ཅིག་ཡོང་གོ་ངུ་ཤ་རྒྱག་ག་ཡོང་གོ་ད། ད་འདི་ནང་ལོགས་ལས་རྒན་གོག་མང་པོ་ཅིག་ལ་མགོ་བཏགས་ཡོང་ཁྲིད་ཡོང་ཡོད། རྒྱུ་མཚན་འདི་གོང་ས་མཆོག་ལ་ཡོད། གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་ཡོད་ར། གོང་ས་མཆོག་མཇལ་ག་ཡོང་ཡ། དེ་འདྲའི་གི་ཐོག་ནས་མགོ་བཏགས་ཡོང་ཁྲིད་ཡོང་ཡོད། ད་ཁྱེད་རང་འཛམ་བུ་གླིང་ནང་ལོགས་ལ་གྲོགས་མོ་དངོས་གནས་ལ་ནི་རྐང་གཅིག་མིག་སྟོན་ཡ་མེད་ནི། ད་ཐ་ན་གུང་ཁྲན་ཞ་ར་མི་མང་གི་ནང་ལོགས་ལ་འདུག་སྐོར་ར་རྒྱག་བྱེད་ཀྱི་ན་ཁྱེད་རང་ལ་ཏེས་ཏེས་བསྟོད་ར་བཏང་གི་རེད་བ། རང་གིས་རང་བཀྱག་ལབ་ཡ་དེ་རེད་བ། ཨ་ནི། མོ་བསྟན་ཡག་གིས་ཁྱེད་རང་ཅིག་ཡར་བཀྱག་ག་བྱེད་ཀྱི་རེད། སྐྱག་པའི་རྐུབ་བཀྱག་ལབ་ཡ་དེ་རེད་ད། ཕར་ཚུར་སྐྱག་པའི་གི་རྐུབ་བཀྱག་རེས་བཀྱག་རེས་རྩེ་བསྡད་ཡ་རེད། སུ་སེམས་པ་སྐྱིད་ཡོད་མ་རེད་བ། བྱས་ཙང་ལས་རྒྱུ་སྡུག་ཅག་དེ་འདྲའི་མཉམ་དུ་མཉམ་ཞུགས་བྱེད་བསྡད་ཀྱི་འདུག་ཨ། དྲང་བདེན་ལ་དགའ་མཁན། མི་ལ་སྤུས་ཚད་འདྲ་བོ་ཅིག་ཡོད་པ་ཡིན་ན། སྡུག་ཅག་དེ་འདྲ་རང་ད་བྱེད་ཐུབ་ཀྱི་ཁོ་རང་མ་རེད། ཚང་མ་ས་ཡ་གཅིག་བསམ་བློ་བཏང་དགོས་ཀྱི་རེད། ད་ཁྱེད་རང་གི་སྐད་ཆ་བཤད་ཡ་དེ་ལྟ་ན་ཁྱེད་རང་དང་གཅིག་དར་ནག་བཀྲ་ཤིས་རྒྱ་མཚོ་དང་གཉིས། ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་གི་མིང་ཐོག་ནས་བདེ་སྲུང་ལས་ཁུངས་ཀྱིས་བཏང་བཞག་པ་རེད་བ། ཆབ་སྲིད་བཙོན་པ་ཁྱེད་རང་དངོས་གནས་ཡིན་ན་མིན་ན་ཧ་གོ་མ་སོང་། ཡིན་ན་ཡང་ཁྱེད་རང་གི་བྱེད་སྟངས་དེ་ལ་བལྟ་བ་ཡིན་ན་ཁྱེད་རང་ལ་རྒྱབ་ལ་ཨོ་སི་ཀྲེ་ལི་ཡ་ལ་བཏང་དགོས་ཡ་གི་རྒྱུ་མཚན་ཅིག་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ར། རྒྱུ་མཚན་དེ་འདྲས་མེད་ན་ག་རེ་བྱས་ནས་བཙན་བྱོལ་བོད་གཞུང་འདི་རྒྱ་ལ་བཙོང་དགོས་ཀྱི་རེད། བོད་མི་ཚོ་གི་འཐབ་རྩོད་དེ་ལ་མཐོང་ཆུང་བཏང་དགོས་ཀྱི་རེད། ཆབ་སྲིད་བཙོན་པ་དངོས་གནས་སྤུས་དག་པོ་དེ་འདྲས་ཡོད་རེད། ཁོང་ཚོའི་གི་མིང་འདི་ཁྱེད་རང་གིས་བརྗེད་དགོས་ཀྱི་རེད། ག་རེ་བྱས་ནས་སྤེན་ཚེ་ནག་པོའི་གི་སྐབས་ལ་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་འགྲོ་ཡ་གི་བཀག་སྡོམ་བྱས་རེད་ད་ད་ལྟ། ག་རེ་བྱས་ནས་ཆབ་སྲིད་བཙོན་པ་དངོས་གནས་དེ་ཚོ་ཕར་ཐར་གྱི་མ་རེད། ཁྱེད་རང་ཚོ་ཐར་འདུག་ཨ། ཐར་རྒྱུ་དེ་ལ་བོད་ཀྱི་འཐབ་རྩོད་ཆེད་དུ་ལས་ཀ་ཡག་པོ་མ་བྱས་པ་བྱས། རྒྱ་ནག་ལ་ཕར་འགྲོ། བོད་གཞུང་གཏོར་བཤིག་བཏང་གི་ལས་འགུལ་ལ་འབད་བརྩོན་བྱེད། མཉམ་ཞུགས་བྱེད། ཆོས་བརྒྱུད་སྤྱི་འཐུས་རྣམ་པ། མེད་ན་ཡག་ག་ཡོད་རེད་དེ་འདྲས་ལབ་ར། སོ་སོའི་གི་མི་གཅིག་གྲོངས་རྒྱུ་དེ་ལ། བློ་ཕམ་བྱེད་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་མ་བསྡད་པ་བྱས། དེའི་ཚབ་ལ་གཅིག་ཚབ་ལ་10་བཤད་ན་ཡག་ག་ཡོད་རེད་དེ་འདྲའི་སྐད་ཆ་བཤད་ཡིན་པ། ད་ཆུ་སྐྱིད་སའི་ཁོ་སྨྱོན་མ་ཁྱེད་རང་དང་། ཨ་ནི། བཀྲ་ཤིས་སྟོབས་རྒྱལ་གཉིས། གདོང་པ་མ་འདྲ་རེད། བདུད་འདི་གི་སྐྱེས་པ་ཕོ་ལུས་ཀྱི་ཐོག་ནས་ལས་ཀ་བྱེད་བསྡད་ཡོད་རེད། ཁྱེད་རང་སྐྱེས་པ་མོ་ལུས་སྦ་མོ་གཅིག་གི་ཐོག་ནས་ལས་ཀ་བྱེད་བསྡད་ཡོད་རེད་ར། གཅིག་པ་གཅིག་རྐྱང་རེད་ཁྱེད་ཚོ། རྒྱ་མི་གུང་ཁྲན་ཏང་ལ་དགོས་ཡས་ཀྱི་མི་ཏག་ཏག་རེད་ཁྱེད་རང་ཚོ། ས་སྐྱོ་ཆུ་སྐྱིད་སྨྱོན་མ་དེ་ནེ་པ་ལི་པཱ་སི་པོར་ཐོག་ནས་ནིའུ་ཡོག་ལ་སླེབས་ཀྱི་ཡོད་རེད་བ། ཡིན་ན་ཡང་ཁྱེད་རང་གིས་ཨེ་སའི་ལམ་ལེན་ཡ་དེ་བོད་པའི་གི་མིང་གི་ཐོག་ནས་བྱས་རེད་བ། འགྲིག་གི་མ་རེད་བ་ཁྱེད་རང་། བོད་པའི་མིང་ཐོག་ནས་བྱེད་ཡས་དེ་ཁྱེད་རང་ཧམ་པ་ཚ་དྲགས་རེད་བ། བག་མོ་དེ་འདྲའི་བོད་པའི་ནང་ལོགས་ལ་དཔེ་དཀོན་པོ་ཡོད་རེད་ད་དངོས་གནས་བྱས་ན། ཡིན་ནའི་ཁྱེད་རང་དང་འདྲ་བའི་གི་བག་མོ་གཞན་པ། ར། སྤྱི་པའི་རྐུབ། མོ་བསྟན་ཡག་འདྲ་བོ། ཁྱེད་ཚོ་འདྲ་བོ་འདི་ང་ཚོའི་གི་དུས་ཚོད་ལ་སླེབས་པ་འདི་གི་དངོས་གནས་དཔེ་ཐབས་སྐྱོ་བོ་རེད་བསམ་གི་འདུག་ར། འདིའི་སྒང་ལ་ཁྱེད་རང་གཉིས་འདྲ་བོ་དེ་འདྲ་ལ། དར་ནག་གུང་ཁྲན་ཞ་ར་མི་མང་གི་ལས་འགུལ་གྱི་སྲིད་བྱུས་བསྟེན་མཁན་དེ་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ད་ཁྱེད་རང་གཉིས་ཆ་ལོ་རྡ་རམ་ས་ལ་པེ་ཤག་ཟ་ག་སླེབས་འདུག་ཨ། ཉི་མ་ཉི་མ་གི་ལྟོ་ལོབ། མི་མང་སྐྱོ་བོ་དེ་ཚོ་ལ་སྒོར་མོ་500་མ་ཤི་མ་སྤྲད་པ་བྱས། མགོ་སྐོར་གཡོ། བེད་སྤྱོད་ལོག་པ་བཏང་། བར་ལ་ཡིན་པའི་སྐད་ཆ་ར་ཁྱེད་ཚོ། ཕྱག་རྡོ་ཅིག་ཟ་ཡ་རག་གོ་ར། ཕག་ཚང་དང་ཕག་ཏོ་ཚང་མ་ལོ་ཧྥི་རི་ལ་རག་གོ་ར། ཐབས་སྐྱོ་ར། ཁྱེད་རང་གིས་ར་བ། མི་ལ་དེ་འདྲའི་སྡུག་ཅག་ག་རེ་ཅིག་བྱུང་ཡོད་མ་རེད། བྱུང་བ་ཤོག་དེ་འདྲའི་གི་སྨོན་ལམ་ག་ཚོད་བརྒྱབ་ནས་དེ་གམ་ཞིག་གིས་ཁྱེད་རང་ལ་ཚུར་རང་ཅག་སླེབས་ཡོད་རེད་ད། Universal Law of Manifestation ར། ཁ་ལ་སྡུག་ཅག་ག་རེ་བཤད་པ་ཡིན་ནའི་ཚུར་རང་ཅག་སླེབས་ཡོད་རེད་ད། སྐྱག་རྫུན་གྱི་ཐོག་ནས། ཧམ་པ་གི་ཐོག་ནས། ཕྲ་མ་གི་ཐོག་ནས། མི་ལ་སྡུག་ཅག་དེ་འདྲ་ལབ་བསྡད་ན་ཚུར་རང་ཅག་འཁོར་གྱི་རེད། འཁོར་དང་འཁོར་བཞིན་པ་མཐོང་མཐོང་བ་རེད་བ། ཁྱེད་རང་ལ་དཔེ་མགྱོགས་པོ་འཁོར་གྱི་རེད་ད། ངས་ལབ་གེ་རན་ཊི་སྤྲད་གོ། ཁྱེད་རང་ལ་མགྱོགས་པོ་ཞེ་པོ་ཅིག་འཁོར་གྱི་རེད། དེ་དུས་ཁྱེད་རང་འགྱོད་པ་སྐྱེ་ཡ་ལ་ཕྱི་དྲགས་ད་ལབ་ཡོད་ར། མི་གི་སྤུ་གུ་སྨན་ཁང་ལ་ག་རེ་བྱས་ལས་ཡོད་མ་རེད་ལབ་ན་ག་རེ་ལབ་དགོས་རེད་ཁྱེད་རང་། གལ་སྲིད་ཁྱེད་རང་འདྲ་བོ་ཅིག་ལ་བུ་མོ་ཅིག་སྐྱེས་ཡོད་ན་ར་ད་མ་སྐྱེས་ནི་རབ་བྱེད་མ་རེད་བ་སྟབས་ཡག་རེད། གལ་སྲིད་སྐྱེས་ཡོད་པ་ཡིན་ན། ཁྱེད་རང་ཕིག་པི་འཁྲབ་ཡས་དང་དེ་འདྲའི་ཆེད་དུ། སྤུ་གུ་ལག་པ་བཅག་ནས་སྨན་ཁང་ལ་སྐྱེལ་ཡིན་པས་ཨ། སྤུ་གུ་མ་སྐྱེས་ནས་ཁྱེད་རང་དངོས་གནས་ཡག་པོ་བྱུང་ཤག་ད། བདུད་མོ་གི་རྩ་འདི་འབར་དང་མ་འབར་བཅས་ལ། ཁྱེད་རང་ལ་དཀོན་མཆོག་གིས་རབ་བྱེད་མ་བཟོས་པ་འདི། དཀོན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་རེད་ཤག་དཔེ་ཐབས་སྐྱོ་བོ་རེད་ད་ཁྱེད་རང་། ད་གང་ལྟར་མ་ལྟར་ཁྱེད་རང་གིས་བསྟན་འཛིན་ཡེ་ཤེས་དང་ནང་མི་ལ་ག་རེ་མ་གོ་ག་རེ་ལབ་ནས་ལབ། ཁོ་ཚོ་ལ་གནོད་ས་ཡོད་མ་རེད། ཡིན་ནའི་ཁྱེད་རང་གིས་སོ་སོ་ལ་དགྲ་སྡུག་ཅག་ཅིག་བཟོས་ཤག་ད་སོ་སོའི་གི་ཁ་གི་ལྟ་ནི་རེད་ད། ར། ཁྱེད་རང་གིས་འགོ་བཙུགས་པ་རེད། བསྟན་འཛིན་ཡེ་ཤེས་ཀྱིས། ལས་ཀ་ཚར་ཚར་བར་དུ་ལས་ཀ་བྱེད་ཀྱི་རེད། ད་ཁྱེད་རང་ཆོས་སྐྱིད་ས་ཁྱོང་སྨྱོན་མ་རང་གི་ཆེད་དུ་ཡུ་ཊུབ་ཆེ་ནལ་ཅིག་འདུག་ཨ། དཔེ་ཡག་པོ་རེད། མི་མང་རྣམ་པ། Subscribe to Tenzin Yeshe's channel on YouTube ར། དེའི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བ་མོ་རྩ་ལངས་རྒྱུ་དེ་ཚོ་རེ་མེད་རེ་མེད་བཀྲམ་དགོས་ཤིག་འདུག་ད་རྡ་རམ་ས་ལ་ལ་ཁྱེད་རང་ག་རེ་བྱུང་འདུག་ལྟ་ཡ་རེད། ད་ཁྱེད་རང་ཕག་པ་འདྲ་བོ་ཞིག་འདུག་ཨ། ཨ་མདོ་བག་ལེབ་འབོད་མགྱོགས། མགོ་དེ་འབོད། གཟུགས་པོ་གང་ཚ་འབོད་ར། མི་ལ་ཞེ་པོ་ཅིག་བཤད་དེ་ག་བྱེད་འདུག་སོ་སོའི་ཐོག་ལ་གཅིག་བཏབ། བསྟན་འཛིན་ཡེ་ཤེས་སྐྱེ་དམན་ལ་གཅིག་བཏབ། ཁྱེད་རང་གཉིས་ས་དང་གནམ་གྱི་ཁྱད་པར་ཡོད། མོ་མོ་ཌེལ་འདྲ་བོ་འདུག་ཧ་གོ་སོང་། ཁྱོད་རང་ཕག་པ་འདྲ་བོ་ཞིག་འདུག་ཕག་པ་གད་སྙིགས་ནང་ལ་གར་གར་འགྲོ་མཁན་བྱེད་བ། བྱས་ཙང་ཁ་ནས་དུག་རྐྱང་རྐྱང་ཐོན་གྱི་འདུག་ཨ། རུལ་བསྡད་མགྱོགས། མུར་ད་བཱད། ས་ཁྱོ་ཆོས་སྐྱིད་སྨྱོན་མ།